ལོའི་སྤྱི་ཟླ་12པའི་ཚེས་10ཉིན་དེ་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་ངོ་21ཧྲིལ་པོ་འཁོར་བ་དང་། དེ་བཞིན་ཧི་མ་ལ་ཡའི་དུས་སྟོན་གྱི་ཉིན་མོ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་བཅས་ཡིན་པས། བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་གཞུང་མང་གཉིས་དང་རྒྱ་གར་ས་གནས་ཡུལ་མི། དེ་བཞིན་ཕྱི་རྒྱལ་བོད་དོན་རྒྱབ་སྐྱོར་བ་བཅས་ལྷན་འཛོམས་ཐོག་དགའ་སྟོན་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། ཉིན་དེར་ཕྱི་ནང་མི་མང་འདུ་འཛོམས་ཆེ་བའི་ཐོག་བཀའ་ཤག་གི་གསུང་བཤད་དེ་བཀའ་བློན་ཁྲི་ཚབ་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་གིས་སྒྲོག་སྦྱང་གནང་བ། སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་21འཁོར་བའི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་དེར། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་བརྗེད་པའི་མཛའ་བཤེས་ཆེན་པོ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེའི་དེད་དཔོན། བོད་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ། བཙན་བྱོལ་བོད་གཞུང་བཀའ་ཤག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ངོ་ཚབ་ཞུས་ཏེ། བཀའ་དྲིན་རྗེས་དྲན་གྱི་གུས་ཕྱག་སྔོན་དུ་འགྲོ་བའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ནོ་བེལ། དེའི་ནང་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བ་དེ་ནི། བོད་མིའི་འཚེ་མེད་ཞི་བའི་ཐབས་ལམ་ལ་རྒྱལ་སྤྱིའི་ཐོག་ནས་ངོས་འཛིན་རྒྱབ་སྐྱོར་གནང་བའི་མཚོན་རྟགས་ཤིག་ཡིན་པས། གཞིས་བྱེས་བོད་མི་ཡོངས་ཀྱིས་འཚེ་བ་མེད་པའི་ལམ་ལ་མུ་མཐུད་ནས་འཇུག་དགོས་པའི་འབོད་སྐུལ་གནང་ཡོད་པ་དང་། ད་དུང་ད་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་དང་གནང་མཁན་གཉིས་ལ་འཚམས་འདྲི་བསྔགས་བརྗོད་གནང་ཡོད་པ་རེད་འདུག། གཞིས་བྱེས་བོད་མི་ཡོངས་ཀྱི་ངོས་ནས་སྐུ་ཞབས་ལིའུ་ཞའོ་པོ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ནོ་བེལ་གཟེངས་རྟགས་ཚོགས་ཆུང་གིས་རྒྱ་གཞུང་གི་གནོན་ཤུགས་ལ་མགོ་མ་སྒུར་བར། རང་དབང་གི་སྒོ་ནས་དྲང་བདེན་གྱི་ཐག་གཅོད་གནང་བར་བསྔགས་བརྗོད་ཞུ་རྒྱུ་ཡིན། དེ་དང་ཆབས་ཅིག་རྒྱ་ནག་གཞུང་ལ་སྐྱོན་བརྗོད་གནང་དོན་ལ། སྐུ་ཞབས་ལིའུ་ཞའོ་པོ་བཙན་གྲོལ་མ་ཐོབ་པ་མ་ཟད། ཁོང་གི་སྐུ་ཟླ་ཡང་དོ་དམ་འོག་བཞག་པ་སོགས་རྒྱ་ནག་དབང་འཛིན་པའི་མ་རབས་ཐ་ཤལ་གྱི་བྱ་སྤྱོད་ལ་བློ་ཕམ་དང་བཅས་སྐྱོན་བརྗོད་ནན་པོ་བྱེད་རྒྱུ་ཡིན། ལྷག་པར་དུ་ཉིན་དེར་བཀའ་ཤག་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཞུ་དོན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོར་བོད་མིའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྔར་བཞིན་རྒྱུན་སྐྱོང་གནང་གལ་ལས། བགྲེས་ཡོལ་དང་ཕྱེད་བགྲེས་ཡོལ་སོགས་ཀྱི་དགོངས་བཞེད་དང་བཀའ་ཡི་ཕེབས་སྒོ་ནམ་ཡང་མི་འོང་བ་ཞེས་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་ཕུར་ཚུགས་སུ་འདེབས་པ་དང་ཆབས་ཅིག་མང་ཚོགས་ལའང་སྤྱི་མཐུན་བསོད་ནམས་གོང་མཐོར་སྤེལ་ཐབས་དང་། བོད་མིའི་བཟང་སྤྱོད་ཉམས་མེད་རྒྱུན་འཛིན་གྱི་སྒོ་ནས་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྲོ་བ་ཞིག་ངེས་པར་གནང་དགོས་པའི་རེ་སྐུལ་ནན་པོ་ཞུ་རྒྱུ་ཡིན། དེ་བཞིན་ཡང་བཙན་བྱོལ་ནང་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་དུ་ཡང་དེ་ལྟར་གསོལ་འདེབས་རྩེ་གཅིག་ཏུ་ཞུས་གནང་ཡོད་པ་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་བོད་རྒྱལ་ཁབ་ཆེན་པོའི་དབུ་ཁྲིད་དང་བོད་གཞུང་གི་དབུ་ཁྲིད་ཀྱི་ཐུགས་འགན་བསྐྱངས་བཞེས་མཛད་པར་བོད་གཞིས་བྱེས་གཉིས་ཀྱི་ཚབ་ཞུས་ཏེ་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་སྦྲགས། མགོན་པོ་གང་གི་བགྲེས་ཡོལ་ཕེབས་བཞེད་སྐོར་བཀའ་སློབ་སྩལ་གནང་དེས་གཞིས་བྱེས་བོད་མི་ཡོངས་ལ་ཟས་བཅུད་གཉིས་ལྡན་གྱི་བློ་འཚབ་ཧ་ཅང་ཆེན་པོ་ཡོང་བཞིན་པར་བརྟེན། དེ་འདྲའི་དགོངས་བཞེད་ནམ་ཡང་མི་མཛད་པའི་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་ཡིན། ཡང་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་སྒྲོག་སྦྱང་གནང་བའི་བཙན་བྱོལ་ནང་གི་བོད་མི་མང་སྤྱི་འཐུས་ཀྱི་གསུང་བཤད་ནང་དུ་ཡང་རྒྱ་ནག་དམངས་གཙོ་དོན་གཉེར་བ་སྐུ་ཞབས་ལིའུ་ཞའོ་པོ་ལགས་སུ་ད་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པར་འཚམས་འདྲི་དང་སྦྲགས་རྒྱ་ནག་གཞུང་ལ་རེ་སྐུལ་གནང་དོན་ལ། རྒྱ་ནག་གི་དབུ་ཁྲིད་རྣམ་པས་རྒྱ་ནག་ནང་སྐུ་ཞབས་ལིའུ་ཞའོ་པོ་ལྟ་བུའི་དམངས་གཙོ་དང་རང་དབང་སོགས་ཀྱི་ཆེད་འཐབ་རྩོད་གནང་མཁན་ཇི་སྙེད་ཅིག་འཛིན་བཟུང་བཙོན་འཇུག་འོག་ཡོད་པ་རྣམས་འཕྲལ་དུ་གློད་གྲོལ་གྱིས། འགྲོ་བ་མིའི་སྤྱི་མཚུངས་ཀྱི་རང་དབང་ལ་ཅི་དགར་ལོངས་སུ་སྤྱོད་ཐུབ་པ་ཡོང་རྒྱུའི་ཐོག་དགོངས་པ་གཟབ་ནན་བཞེས་དགོས་པའི་རེ་སྐུལ་ཤུགས་དྲག་ཞུ་རྒྱུ་ཡིན། ད་དུང་ཡང་བཙན་བྱོལ་ནང་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་དེའི་ནང་དུ། རྒྱ་ནག་གཞུང་གིས་བོད་ནང་སྐད་ཡིག་དང་ཆོས་ཕྱོགས་ལས་དོན་ཐོག་ལ་དམ་དྲག་བྱེད་བཞིན་པར་ངོ་རྒོལ་གནང་དོན་ལ། ཉེ་ཆར་རྒྱ་ནག་དབུས་ས་གཉིས་ཀྱི་གཞུང་གིས་བོད་ནང་བོད་ཀྱི་སྐད་ཡིག་སློབ་སྦྱོང་དང་བཀོལ་སྤྱོད་ལ་དམ་དྲག་ཆེར་བཏང་བའི་སྲིད་བྱུས་གཏན་འབེབས་བྱས་པ་དེ་ནི། འགྲོ་བ་མིའི་ཐོབ་ཐང་སྤྱི་དང་། བྱེ་བྲག་རྒྱ་ནག་འགོ་ཁྲིད་ཚོས་རང་གི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་བཅས་ལ་མངོན་སུམ་འཛེམ་མེད་ཀྱིས་རྡོག་རོལ་བཏང་བ་ཞིག་ཡིན་པ་དང་། ད་དུང་རྒྱ་ནག་ཆོས་ལུགས་ལས་དོན་ཅུས་ཀྱིས་གཏན་ལ་ཕབ་པ་ཟེར་བའི་བོད་བརྒྱུད་ནང་བསྟན་གྱི་དགོན་སྡེར་དོ་དམ་བྱེད་ཐབས་སྐོར་གྱི་ཡིག་ཆ་ཨང་8པ་ཟེར་བ་གཏན་འབེབས་བྱས་པ་དེ་ནི། རྒྱ་ནག་ཆོས་མེད་སྲིད་གཞུང་གི་བཀོད་ཇུས་ཚོད་འཛིན་འོག་ཆོས་ལུགས་ལ་དམ་དྲག་བྱ་ཐབས་ཤིག་ཡིན་པར་བརྟེན། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཡིག་ཆ་དེར་ནམ་ཡང་ངོས་ལེན་བྱ་ཐབས་མེད་པའི་ནན་བཤད་བྱ་རྒྱུ་ཡིན། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ནང་བོད་མི་གང་བྱུང་སྲོག་ཐོག་དང་བཙོན་འཇུག་སོགས་བྱེད་བཞིན་པར་རྒྱལ་སྤྱིའི་ཐོག་ནས་དོ་ཁུར་ཡོང་བའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད་འདུག་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དོན་གྲུབ་རྡོ་རྗེ།